ངི་ཆོ་མ་ཡང་ནོར་ནག་དུས་སྟོན་འདི་འདྲ་ཟིག་ཡིན་གྱི་ན་ད་ད་ལོ་ནས་བི་ལི་ལོ་དྲུག་ག་སྤེལ་བཏང་ཟིག་ད་དེའི་ནང་ནས་རང་གི་ཡིན་གྱི་ན་ད་འདི་འབྲི་མོ་དབོར་འདྲེན་བྱ་དགོས་འདིའི་འགན་ཁུར་ཡོད་ནི་རེད། ངི་ཆོ་འབྲི་མོ་དབོར་འདྲེན་འདི་ཐོག་མར་སྤེལ་གོ་དུས་འདྲ་ཟིག་ཡིན་གྱི་ན་ད་ཅིག་གི་ས་གནས་གི་མང་ཚོགས་གི་ད་འདི་བྱེད་སྒོ་འདི་གི་རྒྱུ་མཚན་གསལ་བོ་ཟིག་མ་གོ་ནོ་རྐྱེན་གི་ཡང་ཅིག་འབྲི་ཁྱེར་ཡོང་རྒྱུ་ར་དམ་དེ་ཅིག་དཀའ་ཁག་ཡོད་གི། དེའི་རྐྱེན་གི་ད་ང་མཚོན་གྱི་ན་རང་གི་འབྲི་བཏགས་ད་ལི་ས་གནས་གི་འབྲོག་མོ་རིགས་ག་ཡོང་ད་ལི་འབྲི་བཞེས་བཏང་ངི་ད་གི་འོ་མ་འགྲན་བསྡུར་ནི་དམ་ཟིག་རེད། ད་སྐབས་ཡིན་གྱི་ན་ད་འདི་ཅིག་ཚད་ཐིག་ན་འགྲོ་ཇེ་མཐོ་སོང་ངི་ཚང་མ་གི་ད་ཡང་འདིའི་ཕྱོགས་ནས་ཧ་འདྲ་འགྲོ་གོ་ཡི་ད་ལི། དེ་རིང་བཟོ་ཡིན་ན་ད་འདི་ཡིན་ངོ་གི་རྣམ་པ་འདི་མོ་ཟིག་རེད་ཐོན་ནོ། ད་ངི་ཆོ་གི་འདི་སྤེལ་རྒྱུ་གི་དམིགས་ཡུལ་འདྲ་འགྲོ་ཆི་ཟིག་རེད་ཟེར་ན་ད་ས་གནས་སོ་སོ་ན་འུ་ཟོ་ནོར་ནག་གི་མཚན་སྙན་འདི་མང་ང་ཟིག་ཐོབ་གི། དེ་ན་ངི་ཆོ་ཨ་མྱེས་རྨ་ཆེན་ནས་ཡིན་ན་ད་བོད་ཁ་བ་ཅན་གི་ངོ་མའི་ཡག་ཞིག་རི་མཐོ་ལུང་གཙང་གི་ས་ཆ་འདི་མི་ཤེས་ནི་ཟིག་མེད་གི། དེ་ན་འདི་ནས་ངི་ཆོ་ཨ་མྱེས་རྨ་ཆེན་ནོར་ནག་ཟེར་ནས་ད་རྒྱལ་ཁབ་གི་ཁས་ལེན་ནས་དེ་མོ་གི་ངོ་མའི་མཚན་བྱང་ཟིག་ལོན་འཇོག་རྒྱུ་ན་ཞིག་ཅིག་ཧྲ་གི་བསམ་མི་ད་ངི་ཆོ་ཡང་ནས་ཡང་དུ་རྒྱུན་བསྐྱངས་ངི་ད་ལི་ད་ནོར་ནག་གི་དུས་སྟོན་འདི་སྤེལ་གོ་ནི་དེ་མོ་ཟིག་རེད། དེ་ཡིན་ན་ད་ངི་ཆོ་ཡིན་གྱི་ན་ར་ཡང་ཨ་མྱེས་རྨ་ཆེན་ནོར་ནག་ཟེར་གྱི་འདི་མོ་མཚན་སྙན་ཟིག་ལོན་འཇོག་རྒྱུ་ན་ད་གཅིག་ནས་ས་གནས་འབྲོག་པ་མང་ཚོགས་ཀྱི་འཚོ་བ་ར་དཔལ་འབྱོར་གང་གི་ཐད་ནས་ན་ད་ཅིག་རྒྱབ་སྐྱོར་རོགས་རམ་ཟིག་བྱེད་ཐུབ་གི་འདུག་ལི་ད་ངི་ཆོ་ལོ་རེ་ལོ་རེ་ད་འདི་ཅིག་རྒྱུན་འདྲ་འདྲ་བསྐྱངས་ངི་དེ་དེ་གོ་ནི་རེད། ད་ད་རུང་དེ་མི་ཚད་ད་འདི་མོ་བྱེད་སྒོ་ཟིག་སྤེལ་ན་འདི་ལ་ཁ་ད་འུ་ཟོ་ས་གནས་རོང་འབྲོག་མང་ཚོགས་ཀྱི་ད་སྲོལ་རྒྱུན་རིག་གནས་དཔེར་ན་སྦྲ་ནག་ར་ད་གོན་པ་ཕྱོགས་གང་ཐད་ནས་ཡང་ཅིག་འཛིན་སྐྱོང་སྤེལ་གསུམ་ཡེད་ཐུབ་ནི་ལ་ཁ་ས་གནས་མང་ཚོགས་ཀྱི་དཔལ་འབྱོར་ཡང་ཇེ་མཐོ་ཅིག་བཏང་ཐུབ་ནི་དེ་མོ་ཟིག་རེད།